ད་ག་སོ་རེད། ས་ཆུ་ཆུ་མེ་མེ་རླུང་རླུང་རྣམ་ཤེས། ད་རྣམ་ཤེས་ནམ་མཁའ་ཟེར་ཡ་དེ་ལ་ཕྱིའི་ནམ་མཁའ་དང་ནང་གི་ནམ་མཁའ་གཉིས་ཡོད་པའི་ནང་ནས་ནང་གི་ནམ་མཁའ་ལ་བྱ། ནང་གི་ནམ་མཁའ་ལ་སྟོང་པ་དང་པོ། སྟོང་པ་གཉིས་པ། སྟོང་པ་གསུམ་པ། སྟོང་པ་དང་པོ་སྣང་བ། སྟོང་པ་གཉིས་པ་མཆེད་པ། སྟོང་པ་གསུམ་པ་ཉེར་ཐོབ། སྟོང་པ་གསུམ་སྔོན་དུ་འགྲོ་བའི་ཐོག་ནས་སྟོང་པ་བཞི་པོ་ཐམས་ཅད་རྟོགས་པ་འོད་གསལ། འོ་ད་དེ་སྟོང་པ་བཞི་པོ་དེ་ནང་གི་ནམ་མཁའ་བྱ་ཡ་འདུག་ག། བྱས་ཙང་ས་ཆུ་ལ་ཐིམ། ཆུ་མེ་ལ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ་ཟེར་ཙང་ནས། ད་ང་ཚོ་རགས་པའི་རླུང་དེ་དེ་མར་ཐིམ་ནས། རྣམ་ཤེས་ནམ་མཁའ་ལ་ཐིམ་ཟེར་དུས་རང་བཞིན་80་ཀུན་རྟོག་གིས་ད་མཚོན་པའི་གློ་བུར་བའི་ཨེ་ནི་སེམས་ཀྱི་ཚང་མ་ལོག་སྟོང་པ་དང་པོ་ལ་ཐིམ། དེ་ནས་སྟོང་པ་གཉིས་པ་ལ་ཐིམ། དེ་ནས་སྟོང་པ་གསུམ་པ་ལ་ཐིམ། དེ་ནས་ཐམས་ཅད་རྟོགས་པ་འོད་གསལ་ཟེར་ཙང་ནས་ད་ཕྲ་ཤོས་དེ་རེད། ཤེས་པ་ཕྲ་ཤོས། མཁས་གྲུབ་ནོར་བཟང་རྒྱ་མཚོའི་འདི་དུས་འཁོར་གྱི་སྤྱི་དོན་ཡོད་རེད། དེའི་ནང་ལ་ཡང་དེ་གསུངས་བཞག། སྙིང་པོ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ངོ་སྤྲོད་རུ་མར་གསུངས་པའི་ཁ་ཐུག་ལ་ཡང་ཨེ་ནི། འཆི་བ་འོད་གསལ། ཐམས་ཅད་རྟོགས་པ་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ལ། སྟོང་ཉིད་མངོན་སུམ་དུ་རྟོགས་པ་ལྟ་བུའི་ཡུལ་སྣང་ཅན་གསུངས་བཞག། ད་དེ་དུས་གཉིས་སྣང་དེ་དེ་འགག་འགྲོ་གི་ཡོད་རེད། སྟོང་ཉིད་མངོན་སུམ་དུ་རྟོགས་པ་ལྟ་བུའི་བྱས་ནས་གསུངས་བཞག་དེ་དེ་གནད་འགག་འདུག་ག། ད་དེ་སྐབས་ལ་ཡ་ནམ་རྒྱུན་ནས་སྟོང་པ་ཉིད་བསྒོམས་ནས་ཅིག་དགའ་རོགས་དེ་ཅིག་ཡོད་ན་ཨེ་ནི། ད་ཅིག་གི་སྟོང་པ་དང་པོ། སྟོང་པ་གཉིས་པ། སྟོང་པ་གསུམ་པ་ཉེར་ཐོབ་ཁ་ཐུག་ལ་ཉེར་ཐོབ་དྲན་བཅས་དང་དྲན་མེད་གཉིས་བྱས། ད་ཉེར་ཐོབ་དྲན་བཅས་ཀྱི་ཁ་ཐུག་ལ་ཡ་ཨེ་ནི། དེ་བར་དུ་སྟོང་ཉིད་ཀྱི་ལྟ་བ་ང་ཚོའི་བློ་འདི་གི་འདི་གི་དྲན་ཐུབ་ཀྱི་ཡོད་རེད། དེ་དང་ག་ཚོད་ཐུབ་ཐུབ་ད་དྲན་ནི། ཨེ་ནི། ད་བློ་རགས་པ་འདི་དེ་ཕར་ཐིམ་བྱས་རང་བཞིན་80་ཀུན་ཏུ་ཐིམ་ནས་ཡོང་དུས་བློ་ཕྲ་རུ་ཕྱིན་པ་རེད་དེ། ད་དུང་ཨུ་ཚུགས་བརྒྱབ་ན་སྟོང་པ་དང་པོ་དང་སྟོང་པ་གཉིས་པ་ཕལ་ཆེར་ཡོང་གི་ཡོད་ས་རེད། སྟོང་པ་གསུམ་པ་ཉེར་ཐོབ་སྟོད་དེ་དྲན་བཅས། ཉེར་ཐོབ་སྨད་དེ་དྲན་མེད། ཨེ་འདི་ནས་ད་དྲན་ཐུབ་ཡ་ཡོད་མ་རེད། ད་ཡིན་ནའི་སྔར་གོམས་པའི་ཤུགས་ཀྱིས་ཨེ་ནི་ཅིག་གི་སྟོང་ཉིད་ཀྱི་ཅིག་གི་འཛིན་སྟངས་རུ་ཁོའི་ཤུགས་དེ་མ་ཡར་བྱས་འདུག་སེ་འགྲོ་ཐུབ་ཡ་ཅིག། ཨེ་ནི་དེ་ནས་ཐམས་ཅད་སྟོང་པ་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ལ་ཡང་ཨེ་ནི་སྟོང་ཉིད་ལྟ་བ་དྲན་ཐུབ་ཅིག། སྟོང་ཉིད་ལྟ་བ་ཡང་ཅིག་ཡང་ཏོག་ཙམ་ཏོག་ཙམ་དྲན་ཐུབ་ཡ་རུ་བྱུང་བ་ཡིན་ན། རྫོགས་ཆེན་གྱི་གཞུང་ནས་ཨེ་ནི་དྲན་པ་ལ་ཡང་མི་འདྲ་གསུངས་ཡོད་རེད་དེ། ལྷན་ཅིག་སྐྱེས་པའི་དྲན་པ་ཟེར། བློ། ནམ་རྒྱུན་དྲན་པ་རགས་པ་དེ། བློ་རགས་པ་འགགས་པའི་རྗེས་ལ་དྲན་པ་དེ་སྐྱེ་གི། དྲན་པ་དེ་བསྡད་ཐུབ་ཀྱི་མ་རེད་པ། དྲན་པ་ཐིམ་འགྲོ་གི་ཡོད་རེད་པ། ཡིན་ནའི། ལྷན་ཅིག་སྐྱེས་པའི་དྲན་པ་ཟེར་ལབ་དུས་བློ་ཤིན་ཏུ་ཕྲ་བ་དེ་གྱུར་པའི་གནས་སྐབས་ལས། མངོན་དུ་གྱུར་པའི་གནས་སྐབས་ལས་ཡང་ཁོ་རང་མཉམ་དུ་ལ་ཡང་གཅིག་གི་དྲན་པའི་ནུས་པ་གཅིག་གཅིག་ཡོད་ས་རེད། ཅེས་ལྷན་ཅིག་སྐྱེས་པའི་དྲན་པ་ཟེར་རེད་དེ། ལ་དེ་འདྲ་ཡིན་དུས་ཙང་ནས། འོ་ད་དེ་ནི་ནམ་རྒྱུན་ང་ཚོ་ཐུགས་དམ་ལ་བཞུགས་ཟེར་ད་དེ་རེད། འཆི་རིམ་ཇི་ལྟ་བ་བཞིན་དུ་རླུང་སེམས་དག་པ་དེ་ནི་མར་ཐིམ། ད་དེ་ཨེ་ནི་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ལ་ཨེ་ནི་ད་སྟོང་ཉིད་ཀྱི་ལྟ་བ་དྲན་པའམ། ད་དེ་མེད་ན་ཡང་གཅིག་གི་འོད་གསལ་གཅིག་མ་བུ་བསྲེ་ཟེར་ཡ་དེ། ད་མ་ཡི་འོད་གསལ་རང་བཞིན་གྱིས་ཡོང་བསྡད་ཡ་དེ། ཨེ་ནི་གསོན་པའི་རིང་ལ་ཡ་གཅིག་གི་ཐིམ་རིམ་གྱི་དམིགས་པ་བསམ་བློ་བཏང་བསམ་བློ་བཏང་ནས་དེ་འདྲའི་གི་ད་འོད་གསལ་གྱི་ཉམས་མྱོང་ཕྲན་བུ་ཡོད་པ་དེ་བུ་ཡི་འོད་གསལ། ཨོ་དེའི་གནས་སྐབས་ལ་མ་བུ་གཅིག་ཏུ་ག་སོ། འོད་གསལ་མ་བུ་བསྲེ་ཟེར་ཡ་དེ་འདུག་ཟེར་གྱི་འདུག་བ། ཨོ་དེ་འདྲའི་ཐོག་ནས་ཨེ་ནི་ཐུགས་དམ་བཞུགས་ཡ་ཟེར་ཡ་དེ་བཤད་ཀྱི་ཡོད་རེད། ད་མཚན་ལྡན་ཅིག་ཡིན་ན་རེད་ད། ད་ཡང་ཁོ་རང་རྐྱེན་གཞན་གྱི་དབང་གིས་ཐུགས་དམ་བཞུགས་ཡ་དེ་འདྲ་ཡོང་གི་མེད་འགྲོ། ཨོ་དེ་འདྲ་རེད།